59ཟླ་བ་4པའི་ཕལ་ཆེར་བདུན་ཕྲག་གསུམ་པ་ཟིན་པ་ཡོད། དེ་འདྲ་ཅིག་ལ། བདུན་ཕྲག་གསུམ་པ་ཡིན་ན་བདུན་ཕྲག་བཞི་པ་ཡིན་ན་ད་གང་ལྟར་20སྐོར་ཅིག་ལ་ཟླ་བ་4པའི་April around I think third week ང་དེ་མུ་སུ་རི་སླེབས་རེད། དེ་དུས་ནེ་རུ་དེ་མུ་སུ་རི་ལ་ཡ་མི་ཞིག་གིས་གཟིགས་སྐོར་རུ་གནང་ཡ་ཅིག་ད་རེད་ཤག་ཡིན་ན་གཙོ་བོ་རུ་དེ་ད་ང་ཐུག་ག་ཕེབས་རེད་ནེ་རུ། ཨེ་ནོ་ལྷོད་ལྷོད་བྱས་བྱས་ད་57 56ལོ་ལ་རྒྱ་གར་ལ་ཡོང་། ཨེ་ནི་ནེ་རུ་ཚར་མང་པོ་མཇལ་རེད། བོད་པའི་བདེ་སྡུག་སྐོར་ལ་གོ་བསྡུར་ཞེ་པོ་ཞུ། གོ་བསྡུར་ག་ཚོད་ཐེངས་པ་མང་པོ་ཞུ་རྒྱུ་བྱུང་། མཐའ་མར་དེ་ནེ་རུས་ང་ཡར་ད་གསུང་ཡ་དེ་ད་བོད་ལ་ཕར་ལོག་ན་ཡག་གི་རེད་ད། རྒྱ་གར་བསྡད་ནས་ཐབས་ཤེས་བྱས་པ་ལས་བོད་ལ་ཕར་ལོག་ནས་བོད་རང་གི་ནང་ལོགས་ནས་གྲོས་མཐུན་དོན་ཚན་17ཡོད་བསྡད་པ་དེའི་ཐོག་ནས་ཨ་ནི་ཐོབ་ཐང་དེ་རྩོད་ཀྱི་ཡིན་ན་ཡག་གི་རེད་ཟེར་ནས་ནེ་རུས་འདི་གསུངས་སོང་། འོ་ད་མཐའ་མ་དེ་ང་མར་བོད་ལ་ཕར་ལོག་ད་ནེ་རུའི་དགོངས་འཆར་ནང་བཞིན་བྱས་ནས་ངས་ལག་ལེན་བསྟར་རེད། བྱས་ནས་འོ་ད་ཚུར་59ལོ་ལ་ཡ་ཚབ་བྱེད་འོ་ཆུ་ད་ནུབ་གླིང་ནས་འབོད་རྒྱུ་ཁས་བྱས་ཨེ་ནི་རྒྱ་གར་ད་སླེབས་པ་རེད། འོ་དེ་དུས་འོ་ནས་ནི་དེའི་དེ་ལོ་རྒྱུས་རུ་ཞིབ་ཕྲ་དེ་ལས་བསྡོམས་སོར་བྱེད་ཅིང་ངས་ནེ་རུ་ཞུས། ང་ལྷ་ས་ནས་ཐོན་ནས་ཉི་མ་གཉིས་ཙམ་རེད། ད་ཚེས་པ་17དགོང་དག་ཏུ་ཐོན། སྤྱི་ཚེས་ཟླ་བ་3པའི་སྤྱི་ཚེས་17དགོང་དག་ཏུ་ཐོན་པ་རེད། 18 19 20འི་ཉིན་མོ་འདི་དྲག་གནོན་བྱས་པ་རེད། དེ་དང་དེའི་དེ་ནས་ཉི་མ་གཉིས་གསུམ་ཅིག་ནང་ལོགས་ལ་ཡ་པེ་ཅིན་ལ་ཨ་ནི་དེ་རྒྱ་ནག་གང་ལྟར་དེ་ག་སོག་རེད་བོད་ཀྱི་གང་ལྟར་རྒྱ་ནག་གཞུང་གིས་ཨ་ནི་བོད་ས་གནས་སྲིད་གཞུང་མེད་པ་བཟོས་པ་ཡིན་ཟེར་ཡ་ཅིག་གི་ཐག་གཅོད་བྱས་འདུག་ས་དེ་འདྲ་ཡིན་དུས་ང་ཚོ་དེ་གསར་འགྱུར་ནང་འདི་གོ་བྱས། ཨ་ནི་ལྷོ་ཁ་དེ་གཉན་གཡུལ་རྒྱལ་ལྷུན་པོ་རྩེ་ཟེར་དེ་འབྱོར་དུས་དེ་ཨ་ནི་ང་ཚོ་ཆེད་མངགས་ཕྱིན་བྱས། དེ་ང་ཚོ་བོད་གཞུང་བསྐྱར་དུ་ཡར་ཚུགས་དེ་ང་ཚོ་གསལ་བསྒྲགས་བྱས་པ་རེད། དེ་ང་ཚོ་གསལ་བསྒྲགས་ཡི་གེ་ཀློག་མཁན་དེ་ཟུར་ཁང་ཚང་ཞིག་ཡིན། ཀློག་ས་དེ་གཡུལ་རྒྱལ་ལྷུན་རྩེའི་རྫོང་ཞིག་ང་ཚོ་རྫོང་རྙིང་པ་དེ་འདྲ་བྱུང་ཨ། ཐོག་ས་ཁ་ཤས་ཡོད་པ་བྱས། ཨེ་ནི་ར་སྐོར་བྱས། ཡི་ག་འདི་སྐས་འཛེག་གསུམ་སྐས་བྱས་ཡོད་པ་བྱས། འོ་ད་སྐས་འཛེག་གསུམ་སྐས་ཀྱི་སྒང་དེ་ནས་ཟུར་ཁང་ཚང་ཆེན་མོས་སྐད་ཆེན་པོ་བསྐྱོན་བྱས། ང་ཚོའི་བོད་ལྷ་ས་བོད་གཞུང་མེད་པ་བཟོས་པ་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་དེ་གཡུལ་རྒྱལ་ལྷུན་པོ་རྩེ་ལ་ཡ་བོད་གཞུང་གསར་དུ་བཙུགས་པ་ཡིན་ཟེར་ནས་ང་ཚོ་དེ་གསལ་བསྒྲགས་བྱས་ད། ཨ་འདི་ངས་ནེ་རུ་ཞུས་ཡིན། འདུག་བྱས་པ་ཡིན། ཞུས་པས་ནི་ནེ་རུས་ང་ཚོ་གཞུང་ཁས་བླངས་ཐུབ་མ་རེད་ཟེར། ནེ་རུས་གསུངས། ད་འདི་ནབ་སུན་ཅིག་ཁེལ་རེད་ཟེར་སོང་། ད་དེ་ནས་60ཐམ་པའི་མ་རེད། 59འི་ཟླ་བ་6པའི་སྤྱི་ཟླ་6པའི་June 20th མུ་སུ་རི་ལ་ཚང་བསྐོས་ལྷན་ཚོགས་དང་པོ་དེ་བྱས། དེའི་གོང་ལ་ཚང་བསྐོས་ལྷན་ཚོགས་ཐུག་དུས་ཙང་ནས་third person མི་གསུམ་པ་གཅིག་གིས་མར་གསལ་བསྒྲགས་བྱས་ཏེ་བཤད་པ་མ་གཏོགས་ང་ཐད་ཀར་ཐུག་གི་ཡོད་མ་རེད། ད་ཐད་ཀར་ཐུག་ཡག་དང་པོ་དེ་ཟླ་བ་6 སྤྱི་ཟླ་6པའི་ཏ་རིག་20འི་ཉིན་མོ་དེ་ཐུག་པ་ཡིན། འོ་དེའི་ཉིན་མོ་དེ་དྲི་བ་གཅིག་གི་ནང་ལ་ཡ་ཨ་ནི་བོད་གཞུང་ཨ་ནི་ག་པར་ཡོད་རེད་ཅེས་ནས་དྲི་བ་ཞིག་འདུག་ཨ་ནི་དེའི་ལན་དེ་ཏཱ་ལའི་བླ་མ་དང་ཨ་ནི་ཏཱ་ལའི་བླ་མའི་ཨ་ནི་བཀའ་ཤག་གི་བཀའ་བློན་ཨ་ནི་ད་ག་སོག་རེད། བཀའ་བློན་ཡོད་ས་དེ་ཨ་ནི་བོད་གཞུང་ངོས་འཛིན་བྱེད་ཀྱི་རེད། ངས་འདི་ལབ་རེད། དེའི་སང་ཉིན་དེ་དང་གནངས་དེ་དང་གཅིག་ལྡི་ལིའི་Defence Ministry ནས་རྒྱ་གར་རྒྱལ་སྲུང་ཨ་ནི་ལྷན་ཁང་གི་ག་སོག་ལས་བྱེད་པ་གཅིག་གིས་ཨ་ནི་མར་ད་ཆེད་མངགས་མར་ག་སོག་གསར་འགོད་དེ་ཡིན་མིན་མི་ཤེས་ཏེ་གང་ལྟར་ཨ་ནི་བོད་གཞུང་ཡོད་མ་རེད་ཟེར་ཅིག་གསལ་བསྒྲགས་བྱས།